དཔེར་ན་ད་ཕྱི་རོལ་པ་འགའ་ཤས་ད་རྫ་བུམ་འདྲ་པོ་ཞིག་འདི་གསུམ་ཙམ་ཡོད་ན། དེའི་ནང་ལ་ནང་ཁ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 ་ཡོད་རེད་བ། སོ་འདི་གསུམ་ཀ་གཏོར་བཞག་པས་ནང་ཁ་གཅིག་ཏུ་འདྲེས་འགྲོ་གི་རེད་བ། དེ་ག་ནང་བཞིན་ང་རང་ཚོ་མི་ཚང་མ་ཤི་འགྲོ་ཙམ་པ་རྣམ་ཤེས་ལ་གཟུགས་ཡོད་མ་རེད་བ། དེ་ཡིན་དུས་ཚང་མ་འདྲེས་འགྲོ་གི་མ་རེད་པས། ད་འདི་དྲི་བ་དྲི་སྟངས་དེ་ནང་པའི་ངོས་འགྲིག་ཡོད་མ་རེད་ད། འོ་དེ་དེ་ལ་ཡང་ལན་གསལ་པོ་ཡོང་ཡ་གཅིག་བྱས་རེད་བ། ད་ང་རང་ཚོ་ཡང་སྤྱི་བཏང་སྐྱེ་བ་སྔ་ཕྱི་འགྲོ་བའི་རིགས་པ་མང་པོ་ཞིག་གསུངས་ཚར་རེད་བ། རྒན་འདི་ན་མང་པོ་བཀོད་ཡོད་ས་རེད། ལོ་རྒྱུས་དབང་དུ་བྱས་པ་ཡིན་ན། སྔོན་མ་དགེ་སློང་ཅིག་གིས་ནི་རྒྱང་འཕེན་པ་ལ་རྩོད་པ་ཞེ་པོ་ཅིག་རྩོད་བྱས། མཐའ་མ་དེ་ལ་ཡང་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དེ་ག་རེ་བྱས་སོང་། ཁོ་རང་མྱ་ངན་ལས་འདས། ཞལ་ནང་ལ་མུ་ཏིག་བཅུག་དཔྲལ་ཀོ་སྒང་ལ་ཡང་རྩྭ་དམར་པོ་བཞག་རྗེས་མ་ཡང་སྲིད་ལ་ཅིག་སློབ་དཔོན་ཙནྡྲ་གོ་མི་ཡིན་ནའི་ཟེར་ཡ་སྐད་ཆ་ཡོད་རེད་བ། ཅེས་དེ་འདྲ་བོ་དེ་ཡིན་ན། ང་ཚོའི་གི་ནམ་རྒྱུན་བཤད་དུས་ཙམ་པ་མར་གྲོངས་དུས་ཙམ་པ། གྲོངས་དུས་ཙམ་པ་ཡང་ནི་འདི་ག་རེ་ཟེར་དགོས་རེད་ད། ཅིག་ལུས་ལོངས་སྤྱོད་ཚང་མ་བཞག་འགྲོ་དགོས་རེད་ཟེར་ལབ་རེད་བ། མུ་ཏིག་དང་རྩྭ་དེ་དམར་པོ་དེ་ག་འདྲ་ཁྱེར་རག་ཡོད་ན་བསམ་པ་རེད། དེ་ལོ་རྒྱུས་ནང་ལ་འདུག་ད་ཡང་ན་ནི་ལོ་རྒྱུས་དེ་མ་རེད་ལབ་དགོས་རེད། ཡང་ན་དེ་ག་རེ་ལབ་དགོས་ན་དེ་གི་དྲི་བ་ཞིག་བཀོད་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དྲི་བ་དང་པོ་དེ་ད་ལྟ་ད་མི་གཅིག་གྲོངས་ཚར་དུས་སྒང་ལ་ནི་ཁོ་རང་ལ་ད་རྣམ་ཤེས་གཅིག་པུ་བྱས་མ་གཏོགས་ཨ་ནི་གཟུགས་དེ་ཡོད་མ་རེད། དེ་བྱེད་དུས་ད་མི་གྲོངས་མཁན་ཞེ་པོ་མང་པོ་ཅིག་ཡོད་པ་ཡིན་ཙང་ཁོ་རང་ཚོ་ཕར་ཚུར་ཨ་ནི་ཏྲེ་ཏྲེ་ཤོར་ནས་ཨ་ནི་རྣམ་ཤེས་མང་པོ་དེ་གཅིག་ཆགས་འགྲོ་ཡ་འདྲ་བོ་དང་གཅིག་མང་པོ་ཆགས་འགྲོ་ཡ་འདྲ་བོ་འོ་དེ་འདྲས་ཡོད་རེད་པས་ཟེར། ད་དེ་དྲི་བ་དེ་རེད་ཤག་དེ་ད་དྲི་བ་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ང་ཚོ་ད་ལྟ་ནང་པའི་གི་གཞུང་ནས་བཤད་ཡོང་དུས་སྒང་ལ་ཕལ་ཆེར་ག་རེ་ཟེར་དགོས་རེད། མི་དེ་གྲོངས་ཚར་ནས་ཨ་ནི་ཤི་བའི་རྗེས་ལ་གཟུགས་རྩ་ནས་མེད་པ་དེ་འདྲའི་ཕལ་ཆེར་ད་གཟུགས་མེད་ཀྱི་ཁམས་ལ་སྐྱེ་བ་འདྲ་བོ་དེ་འདྲ་ཡིན་ན་ཡང་རྣམ་པ་ཁ་ཁ་ཡིན་རྒྱུ་རེད་མ་གཏོགས་གཞན་ཨ་ནི་ད་ཁ་ཁ་ཡོད་བསྡད་པ་ཅིག་ཨ་ནི་དེ་བྱེད་དུས་སྒང་ལ། དཔེར་ན་བར་དོའི་གི་སེམས་ཅན་དེ་ཚོ་ལ་དབང་པོ་ཀུན་ཚང་ཟེར་ལ་དེ་འདྲའི་གསུང་གི་འདུག་བ། དེ་བྱེད་དུས་སྒང་ལ་ཨ་ནི་ཁོ་རང་གི་ཚོད་ཀྱིས་དཔག་པའི་གི་ད་ང་ཚོའི་གི་ཨ་ནི་མ་མཐོང་བ་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་གཟུགས་ཡོད་རེད། འོ་དེ་བྱེད་དུས་སྒང་ལ་ཨ་ནི་དེ་ལ་སྒྲིབ་པའི་གི་ད་ག་རེ་ཟེར་དགོས་རེད། ཉེན་ཁ་དེ་ཡོང་ས་མ་རེད་ཟེར་ནས་འོ་དེ་གཅིག་ཞུ་ཡས་ཡིན། དེ་ནས་དྲི་བ་གཉིས་པ་དེ་ང་ཏག་ཏག་ཅིག་གོ་ཚུགས་མ་སོང་། རྒན་གྱིས་ཡང་བསྐྱར་ཅིག་གསུང་རོགས་གནང་དང་། ཨ་ལས་རྒན་ཡང་བསྐྱར་བཏང་ཡ་རེད། འདི་ལོ་རྒྱུས་ཤིག་ཡོད་རེད་རྒན། ལགས་ལགས། ད་ལྟ་འདི་ལེགས་བཤད་བློ་གསར་མིག་འབྱེད་ནང་ལ་འདི་ཟུར་ཙམ་དྲངས་བཞག་ཡོད་རེད། ལགས་སོ་ལགས་སོ། ཡིན་ན་ད་ལོ་རྒྱུས་དངོས་གནས་ཁོ་རང་ནང་ག་རེ་ཡོད་རེད་ཟེར་ན། ནང་པའི་དགེ་སློང་ཞིག་དང་ཨ་ནི་ག་རེ་ཟ། རྒྱང་འཕེན་པ་གཉིས་རྩོད་པ་ཞིག་རྩོད་པ་རེད། ལགས་སོ། མཐའ་མ་དེ་ལ་ཡ་ཨ་ནི་ཁས་ལེན་བྱས་ན་ཁོ་རང་མ་མྱ་ངན་ལས་འདས་ནས་རྗེས་མ་ཡང་སྲིད་ཚུར་འཁྲུངས་ཀྱི་ཡིན། ཨ་ནི་ད་ལྟའི་ཕུང་པོ་གི་ནང་ལོགས་ཁའི་ནང་ལོགས་ལ་མུ་ཏིག་ཅིག་བཅུག་དཔྲལ་ཀོ་སྒང་ལ་རྩྭ་དམར་པོ་བཞག་རྗེས་མ་ཡང་སྲིད་དེ་ད་དེ་ཁྱེར་འོང་གི་རེད། དེ་བྱས་པ་རེད། ཕུང་པོ་དེ་ཤིང་སྒམ་ཅིག་ནང་བཞག་ནས་ད་གང་བྱས་དེ་སྲུང་སྐྱོབ་བྱས་ནས་བཞག་ཡོད་ཟེར་བ། ལགས་སོ། རྗེས་མ་ལོ་གཅིག་ཙམ་ཡར་ལོངས་ཙམ་པ་ཨ་ནི་སྤུ་གུ་ཞིག་སྐྱེས་པ་རེད། སྤུ་གུ་དེའི་ཁ་ནང་ལོགས་ལ་མུ་ཏིག་དེ་ཡོད་རེད། དཔྲལ་ཀོ་སྒང་ལ་རྩྭ་ཡོད་མཁན་ཞིག་སྐྱེས་པ་རེད། རྗེས་མ་ཕུང་པོ་ཡོད་སའི་སྒམ་དེ་ཡར་སྔོག་དུས་ཙམ་པ་མུ་ཏིག་དང་རྩྭ་དེ་བརླག་ཚར་རེད་ཟེར་བ་རེད། བྱས་ད་དེ་བྱེད་དུས་ཙམ་པ་ང་ཚོ་ནམ་རྒྱུན་སྐྱེ་བ་ཕྱི་མ་འགྲོ་དུས་ཙམ་པ་ག་གེ་ཁྱད་མེད་ཟེར་ལབ་དགོས་རེད་བ། ད་ལྟ་དེ་མུ་ཏིག་དང་དེ་གྱད་དེ་ག་འདྲས་ཅིག་ཁྱེར་འོང་རེད་ཟེར། འོ་དེ་དྲི་བ་རེད། ད་འདི་རྒན་ད་ཨེ་འདྲས་འདྲ་པོ་ཅིག་ཡིན་རྒྱུ་རེད་དྲན་གྱི་འདུག་ད་ང་རང་ངོས་ནས་ཞུས་པ་ཡིན་ན་རེད་བ། སྤྱིར་བཏང་གི་ཨ་ནི་གང་ཟག་ད་ཤི་མཁན་གྱི་གང་ཟག་གི་ངོས་ནས་ད་མཐོ་དམན་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཡང་གང་ཟག་ཁ་ཤས་ཁོ་རང་ཡང་རང་དབང་ཡོད་མཁན། ཨ་ནི་མ་འོངས་པ་ལ་ད་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ག་བ་ཡིན་ན་ཡང་ཨ་ནི་བྱས་ཆོག་ཡ་དང་དེ་འདྲས་ཀྱི་ཨ་ནི་ནུས་པ་དང་ཨ་ནི་ད་ག་རེ་ཟེར་དགོས་རེད། འོ་འདི་ཡོད་མཁན་དེ་ལ་ཨ་ནི་ད་ལྟ་བསགས་བཞག་པའི་གི་རྒྱུ་ཡིན་ན་ཡང་སྐྱེ་བ་ཕྱི་མ་ཐོབ་ཡ་ཡོད་པ་ཅིག་འོ་དེ་འདྲས་ཡོང་གི་ཡོད་ཟེར། དེ་ནང་བཞིན་ཅིག་གི་གཅིག་ལ་ཨ་ནི་དཔེར་ན་ད་ང་ཚོའི་གི་དངོས་སུ་ཅིག་ང་རང་གི་བསགས་བཞག་པ་དེ་ཁྱེར་ཡ་མེད་ཟེར་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ཆ་ནས་བསམ་བཏང་པ་ཡིན་ན་ཨ་ནི་དཔེར་ན་ངས་བསགས་བཞག་རྒྱུ་གི་ཨ་ནི་རྒྱུ་དེའི་ནང་ལ་ཨ་ནི་དེ་མི་ཚང་དེའི་ནང་ལ་ཡང་ང་རང་སྐྱེས་པ་ཡིན་ན། ཡང་རྒྱུ་ཚུར་སྐྱེས་པ་ཡིན་ན་ཨ་ནི་ངས་ངོ་མ་བསགས་བཞག་རྒྱུ་གི་རྒྱུ་དེ་ང་རང་ཡང་བེད་སྤྱོད་བཏང་ཆོག་གི་ཡོད་ཀྱི་རེད་བ། འོ་འདི་བྱེད་དུས་སྒང་ལ་ད་འདི་ཚོ་གི་རིགས་དེ་དེ་འདྲས་ཡོང་ཆོག་ས་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ང་དྲི་བ་ཅིག་བཏང་ཆོག་ཅིག་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་། ད་དཀའ་ལས་ཁག་སོང་ད། ད་མཁན་པོ་ལ་དྲི་བ་ཅིག་བཏང་ཡས་ད་ཐུང་ཐུང་ཅིག་བཏང་ཡས་ཞེ་དྲག་ཞེ་དྲག་བཏང་ཡས་མེད་རེད་བ། ལགས་སོ་ལགས་སོ། དྲི་བ་བཏང་དུས་སྒང་ལ་དྲི་བ་དེ་ག་རེ་ཟེར་ན། འཁོར་བ་ཟེར་ཡ་དེ་ལུས་འཁོར་དགོས་རེད་སེམས་འཁོར་དགོས་རེད། ཨ་ནི་གལ་ཏེ་སེམས་འཁོར་གྱི་ཡོད་ལབ་ན། ཨ་ནི་ ལུས་འཁོར་གི་ཡོད། ལུས་འཁོར་གི་མེད། སེམས་འཁོར་གི་ཡོད་ལབ་ན་ཨ་ནི་ལུས་འཁོར་གི་མེད་ན་ཨ་ནི་ང་ཚོས་སྡུག་བསྔལ་མྱངས་བསྡད་པ་དེ་ཨ་ནི་ག་རེ་འདི་འཁོར་བ་མ་རེད་པས། དམྱལ་བའི་གི་ཚ་གྲང་སྡུག་བསྔལ་མྱངས་ཡ་དང་། འདི་དུད་འགྲོའི་བཀོལ་སྤྱོད་ཀྱི་སྡུག་བསྔལ་མྱངས་ཡ་ལ་སོགས་པ་འདི་དག་ཐམས་ཅད་རྒྱུ་ག་བ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ཁྱེད་རང་གི་ད་ལྟ་བཀའ་བརྒྱུད་པའི་ལུགས་ལ་ཡང་འཁོར་བ་དེ་ཨ་ནི་ག་རེ་ཟ། སེམས་འཁོར་རེད་མ་གཏོགས་ལུས་འཁོར་མ་རེད་གསུང་གི་ཡོད་རེད། ས་སྐྱ་པཎ་ཆེན་གྱིས་ཨ་ནི་འཁོར་བ་དེ་ལུས་འཁོར་ཡང་ཡོད་རེད་གསུང་ཡོད་རེད། དེའི་ཐོག་ལ་ཁྱེད་རང་དགོངས་པ་བཞེས་ཚུལ་ག་འདྲ་ཞིག་ཡིན་པ་ཟེར་ནས་དེ་གསལ་པོ་བྱས་ནས་གསུང་རོགས་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ད་ད་ལྟ་ང་ཚོ་འཁོར་བ་འཁོར་སྟངས་དེ་ལ་སྤྱིར་བཏང་གི་ཨ་ནི་སྡུག་བསྔལ་མྱང་ཡ་ཟེར་ཡ་འདྲ་པོ་དང་ད་འདི་ཚོ་རིགས་དེ་ཚང་མ་ཨ་ནི་སེམས་ཀྱི་སྒང་ལ་སླེབས་བསྡད་པ་ཅིག་རེད་བ། ཨ་ནི་སྡུག་བསྔལ་གྱི་ད་དཔེར་ན་སྐྱེ་བ་དེ་ལ་ང་ཚོ་ལས་ཅིག་བསགས་པ་ཡིན་ན་དེའི་གི་འབྲས་བུ་དེ་ཨ་ནི་སྐྱེ་བ་ཕྱི་མ་སྨིན་རེད་ཟེར་དུས་སྒང་ལ་དེ་ཡང་སེམས་ཀྱི་སྒང་ལ་སྨིན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཨ་ནི་འོ་འདི་བྱེད་དུས་སྒང་ལ། ཨ་ནི་གཙོ་བོ་དེ་སེམས་ཡིན་པ་ཅིག་བྱས། ཨ་ནི་ཡིན་པ་ཡིན་ན་ཡང་ད་ལུས་ཡང་ཨ་ནི་དེ་ལ་རྟེན་འདྲ་པོ་ཅིག་གི་ཚུལ་དུ་ཨ་ནི་ལུས་དེ་ཡང་དགོས་ཀྱི་ཡོད་པ་ཅིག་ཨ་ནི་ཡིན་གྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་དཔེར་ན་དགྲ་བཅོམ་པ་འདྲ་པོ་དང་ད་དེ་འདྲའི་གི་ཨ་ནི་གང་ཟག་དེ་གི་སེམས་དེ་ཨ་ནི་འཁོར་བ་ལས་གྲོལ་ཡོང་དུས་སྒང་ལ་ཡང་ཁོ་རང་ལ་ཨ་ནི་ག་རེ་ཟེར་རེད། ལུས་ཀྱི་དཀའ་ངལ་དེ་ཚོ་ཨ་ནི་རང་བཞིན་གྱིས་དྭངས་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད་པ། དེ་བྱེད་དུས་སྒང་ལ་ཨ་ནི་གཙོ་བོ་ལུས་ཀྱི་སྒང་ནས་བཞག་དགོས་རེད་ཟེར་ཞུ་ཡ་ཡིན། སེམས་ཀྱི་སྒང་ནས་བཞག་དགོས་རེད་ཟེར་ཞུ་ཡ་ཡིན། དགོངས་དག་ང་ལ་དྲི་ཡ་ཅི་ནོ། ངས་སྒྲུབ་སྒྲུབ་ནས་མཐའ་མ་དེ་ལ་འགལ་ཟླ་དེ་ལབ་སོང་། ངས་དྲི་ཡ་ག་རེ་ཡིན་ཟེར་ན། ད་ང་ཚོ་སྐྱེ་བ་སྔ་མ་སྒྲུབ་པ་ཟེར་ན་སྐྱེ་བ་ཕྱི་མ་སྒྲུབ་པ་སྐྱེ་བ་སྔ་ཕྱི་མང་པོ་ཅིག་སྒྲུབ་དགོས་ར། དེ་འདྲའི་སྒྲུབ་བྱེད་ཀྱི་རིགས་པ་ན་མཐར་ཐུག་ན་ནི། ད་བྱེད་པ་བཤད་མ་ཐག་པའི་རིགས་པ་ཅིག་རིགས་པ་སྔ་མ་སྔོན་དུ་སོང་བ་དེ་རིགས་པ་ཡིན་པའི་ཕྱིར་དེ་འདྲ་ཅིག་སྒྲུབ་དགོས་ར་ད། ལགས་སོ། དེ་འདྲའི་རིགས་པ་སྔ་མ་སྔོན་དུ་སོང་བ་ཟེར་ད་ནི། རྒན་མོ་འཆི་ཁ་མའི་རིགས་པ་ཆོས་ཅན། རིགས་པ་ཕྱི་མ་མཚམས་སྦྱར་མཁན་དེ་རིགས་པ་ཡིན་པའི་ཕྱིར་ད་དེ་འདྲ་སྒྲུབ་དགོས་རེད། ད་དེ་འདྲའི་ཁོ་ནས་རིགས་པ་སྔ་མ་སྔོན་སོང་ཟེར་གྱི་དེ་སྐྱེ་བ་སྔ་མའི་དེ་འདྲའི་རྟགས་དེའི་བསྒྲུབ་བྱ་གྲུབ་ཁོ་སྐྱེ་བ་སྔ་མ་གྲུབ་པ་དང་རྟགས་ཕྱི་མ་དེ་གི་བསྒྲུབ་བྱ་གྲུབ་ཁོ་སྐྱེ་བ་ཕྱི་མ་གྲུབ་པ་དེ་འདྲ་དགོས་གོ་ར། དེ་འདྲ་ཡིན་ཙང་ནི་ད་ལྟ་ང་ཚོ་བྱེད་པ་བཤད་མ་ཐག་པ་ཟེར་གྱི་དེ་སྤུ་གུ་ཨ་མའི་ཁོག་པ་ནས་མར་བཤད་མ་ཐག་པ་བཞག་གོ་ར། དེ་འདྲའི་རིགས་པ་སྔ་མ་དེ་ཡང་སྔོན་དུ་སོང་བ་ཟེར་ནས་རིགས་པ་སྔ་མ་དེ་ཡང་ཨ་མའི་ཁོག་པ་ནང་གི་ཡར་བཞག་དགོས་རེད། ད་བར་དོའི་གི་གནས་སྐབས་སུ་ཡར་བཞག་དགོས། ཡར་ཕྱོགས་སྐྱེ་བ་སྔ་མའི་གི་བར་དོའི་གནས་སྐབས་བཞག་དགོས་རེད། ཨ་ནི་སྐྱེ་བ་སྔ་མ་དེ་ཡར་བཞག་དགོས་རེད། ག་བཞག་གི་རེད་ཟེར། རིགས་པ་མཚམས་བཞག་ས་དེ། དེ་ད་ལྟ་རིགས་པ་འགོད་མཁན་མང་པོ་ཅིག་གིས་ང་ཚོ་ཚད་མ་སྨྲ་བའི་གི་ད་ཚད་མའི་གཞུང་ལུགས་ཁོ་རང་ནང་ལ་འགོད་ཡོང་དུས་སྒང་ལ་ཨ་ནི་ད་མ་གི་སྔར་ལ་འཇུག་མ་ཐག་པའི་གི་ཨ་ནི་རིགས་པ་དེ་བཞག་གི་འདུག་རིགས་པ་དེ་བཞག་ན་སྐྱེ་བ་སྔ་མ་རྟོགས་པའི་ཁྱབ་པ་ཡོད་མ་རེད། ཁོ་ཨ་མའི་མངལ་ནས་ཡོད་པ་དེ་སྤུ་གུ་དེ་ཨ་མའི་མངལ་ནས་ཡོད་པ་དང་ཨ་ནི་ང་ཚོ་གང་ག་གི་དེ་ག་ཚོད་རེད། ཕྱི་རྒྱལ་གྱི་ཚན་རིག་པ་མང་པོ་ཅིག་གིས་རྟོགས་ཐུབ་ཀྱི་ཡོད་ར། སྐྱེ་བ་སྔ་མ་ཚན་རིག་པ་རྟོགས་ཐུབ་ཀྱི་ཡོད་མ་རེད། རིགས་པ་སྔ་མ་དེ་ཨ་མའི་མངལ་ནས་ཡོད་པ་དེ་བཞག་པ་ཡིན་ན། བྱས་ཙང་ཚན་རིག་པ་དེ་ཚོ་གིས་ཨ་མའི་མངལ་ནས་ཡོད་པ་སྤུ་གུ་དང་ག་རེ་ཡིན་ན་ཆོག་གི་ཅི་རྟོགས་ཐུབ་ཀྱི་འདུག་ཨ། མ་རེད་མ་རེད། རིགས་པ་དེ་ལ་རིགས་འདྲ་སྔོན་སོང་ཡོད་མེད་ཀྱི་སྐད་ཆ་བཤད་དགོས་རེད་མ་གཏོགས་དེ་ལ་ཡོད་མ་རེད་ཟེར་གྱི་ཡོད་མ་རེད་པ། རིགས་འདྲ་སྔོན་སོང་ཡོད་ར། ད་བར་དོ་གནས་སྐབས་སུ་བཞག་དགོས་ར། ཨ་ལས་རིགས་འདྲ་སྔོན་སོང་ལ་ཡིན་པས། ཨོ་རིགས་འདྲ་སྔོན་སོང་དེ་རེད་རེད་རེད། རེད། བར་དོ་བཞག་དགོས་ར། རིགས་འདྲ་སྔོན་སོང་དེ་དེ་རེད། བར་དོ་བཞག་ན་དེ་ལ་བར་དོ་དེ་ལ་ཤིན་ཏུ་ལྐོག་ཆགས་འགྲོ་དགོས་ར་ད། བར་དོའི་དབྱིབས་དང་ཁ་དོག་དེ་ཚོ་ཤིན་ཏུ་ལྐོག་གྱུར་ཟེར་གི་འདུག་ད་འདི་ལྐོག་གྱུར་ཁོ་ནས་དངོས་སྟོབས་རིགས་པའི་གི་བར་དོ་ག་འདྲས་སྒྲུབ་ཐུབ་ཀྱི་རེད། རིགས་པ་དེ་ལ་བརྟེན་ནས་བར་དོའི་རྒྱུད་ཀྱི་རྣམ་པར་ཤེས་པ་དེ་ཚོ་སྒྲུབ་དགོས་ར། བར་དོའི་གི་དབྱིབས་དང་ཁ་དོག་དེ་ཚོ་ཤིན་ཏུ་ལྐོག་གྱུར་ཟེར་དུས་བར་དོའི་གི་རྣམ་པར་ཤེས་པ་དེ་ག་འདྲས་སྒྲུབ་ཐུབ་ཀྱི་རེད། ད་དེ་ལ་ད་ལྟ་འདི་འདུག་བ། རྨི་ལམ་བརྟག་དཔྱད་བཏང་ཡ་དང་ད་དེ་འདྲའི་གི་ཨ་ནི་རིགས་པ་མང་པོ་ཅིག་གི་སྒོ་ནས་ཨ་ནི་ག་རེ་ཟེར་རེད། ང་ཚོ་ད་ལྟ་བར་དོའི་གི་ད་དཔེར་ན་དེ་ལ་གཉིས་ཡོང་གི་ཡོད་ས་རེད། ལུང་གི་སྒོ་ནས་བར་དོ་སྒྲུབ་ཚུལ་གཅིག་དང་ཨ་ནི་མངོན་སུམ་གྱི་གསུང་གསན་ཡང་གསན་ཡང་། ལུང་གི་སྒོ་ནས་ཨ་ནི་བར་དོ་ཡོད་པར་སྒྲུབ་ཚུལ་གཅིག་བྱས། རེད་སོང་ཨ། ཨ་ནི་ང་ཚོ་ད་ལྟ་ཨ་ནི་མངོན་སུམ་དུ་མཐོང་བ་དང་ཉམས་མྱོང་གི་སྒོ་ནས་སྒྲུབ་ཚུལ་དེ་འདྲའི་གི་རྣམ་པ་གཉིས་ཡོང་གི་རེད་བ། ཟེར་མི་དང་ངས་བར་དོ་སྒྲུབ་བྱེད་རིགས་པ་སྐྱེ་བ་སྔ་མ་སྒྲུབ་བྱེད་རིགས་པ་ཅིག་འདུག་ཨ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་གི་ཡག་ཤོས་ཡ་སྐྱེ་བ་སྔ་མ་སྔོན་སོང་སོང་ཙང་སྒྲུབ་ས་དེ། མ་རེད། དེའི་རིགས་པ་འདི་གི། བར་དོ་ལ་ཡར་བཞག་ཡིན་ན། མ་རེད། དེའི་རིགས་པ་འདི་གི་རེད་བ། རིགས་འདྲ་སྔོན་སོང་རིགས་འདྲ་སྔོན་སོང་གོ་བ་སྒྲུབ་ཀྱི་ཡོད་རེད་མ་གཏོགས་དེ་བར་དོའི་གི་རིགས་པ་དེ་དམིགས་བསལ་དེ་སྒྲུབ་ཀྱི་ཡོད་མ་རེད་བ། བར་དོ་མ་སྒྲུབ་ན་ཁོའི་རིགས་པ་སྔ་མ་དེ་རིགས་པ་སྔ་མ་སྔོན་དུ་སོང་བ་ཟེར་གྱི་འདུག་ཨ། ཨོ་བྱས་ཙང་། རིགས་པ་སྔ་མ་སྔོན་དུ་སོང་བ་དེ་ལྟོ་བསྒྲུབ་བྱ་གྲུབ་ཁོ་ནི་རིགས་པ་སྔ་མ་སྔོན་དུ་སོང་བ་གྲུབ་དགོས་ར། རེད་རེད་རེད། ཨོ་དེ་འདྲའི་རིགས་པ་སྔ་མ་སྔོན་དུ་སོང་བ་སྒྲུབ་བྱེད་རིགས་པ་དེ་མ་ཡི་མངལ་ནས་བཞག་གི་རེད། དེའི་སྔ་རོལ་བར་དོ་དེ་བཞག་གི་རེད། དེའི་སྔ་རོལ་དུ་ཁོ་ནི་སྐྱེ་བ་སྔ་མ་དེ་བཞག་དགོས་རེད་ཟེར་ངས། འོ་ད་དེ་ལ་ད་ལྟ་ཞུས་པ་ནང་བཞིན་ཅིག་གི་ཨ་ནི་དཔེར་ན། ག་རེ་ཟེར་རེད། སྔར་དུ་འཇུག་ཁ་མའི་གི་ཨ་ནི་ག་རེ་ཟེར་རེད། རིགས་པ་དེ་ལ་ཨ་ནི་འདི་བྱས་པ་ཡིན་ན་དེའི་སྔ་ལོགས་ཀྱི་ཨ་ནི་བར་དུ་གི་འདི་དེ་བཞག་དགོས་ཀྱི་ཡོད་རེད། ཧ་ལམ་འདི་ད་འདི་རང་ཡིན་ས་རེད། རིགས་པ་སྔ་མ་གྲུབ་དེ་རེད་མ་གཏོགས་པའི་བར་དུ་རེད། ད་འདི་གི་སྔོན་གྱི་རེད། རིགས་པ་སྔ་མ་སྔོན་དུ་སོང་སྟེ་རིགས་པ་ཡིན་པས། དཔེར་ན་ད་ལྟར་གྱི་རིགས་པ་ཁོ་དཔེར་ན་རེད་བ། རིགས་པ་སྔ་མ་སྔོན་སོང་གྲུབ་རེད་མ་གཏོགས་བར་དུ་གི་རིགས་པ་རེད། ད་དེའི་སྔོན་གྱི་རིགས་པ་རེད་ད་ཟེར་ན་འདི་གས་གྲུབ་ཟེར་མ་ད་ནི་བྱ་ཕྱི་མ་ལ་མ་བཞག་ཡིན་ན་རེད་ཡ་རྒན། བྱ་ཕྱི་མ་ལ་མ་བཞག་ན་ང་ཚོ་རྒན་མོ་འཆི་ཁ་མའི་རིག་པ་ཅིག་རིག་པ་ཕྱི་མ་ཚང་བཞག་ངེས་ཚེ་རིག་པ་ཕྱི་མ་ཚང་བཞག་ས་དེ་མ་ཤོར་བཞག་དགོས་གོ་ར། ཚང་བཞག་ས་དེ་མ་ཤོར་བར་དོར་བཞག་གི་ར། བྱ་ཕྱི་མ་ལ་མ་བཞག་དགོས་ར། སྐྱེ་བ་ཕྱི་མ་བར་དོ་ག་བཞག་འགྲིག་རེད། དེ་ལ་ག་རེ་ལབ་དགོས་རེད་ཟེར་དུས་རིགས་འདྲ་མ་ཡོང་ཆོག་གི་འདུག་ཟེར་གི་ཡོད་རེད་མ་གཏོགས་མ་གི་དེ་རྟོགས་གི་འདུག་ཟེར་བའི་སྐད་ཆ་མ་རེད་བ། མ་རེད་མ་རེད། ཁོ་རིགས་འདྲ་དགོས་ཀྱི་འདུག། ད་ལྟ་རིག་པ་སྔ་མ་སྔོན་དུ་སོང་དེ་ཟེར་ཡ་གི་ད་བཞག་ས་དེ་ད་ཨ་མའི་ད་ཁོག་པ་ནང་ལ་འབྱོར་མ་ཐག་པའི་ད། རིག་པ་དེ་ལ་རིག་པ་སྔ་མ་སྔོན་དུ་སོང་འགྲོ་དགོས་ར། དེ་སྔ་མ་སྔོན་དུ་སོང་བ་ལ་དེ་ཁྱོད་རང་བར་དུ་བཞག་གི་ཡིན་ན། དང་པོ་ཨ་ལས་དེ་བསྒྲུབ་བྱ་དེ་མ་གཏོགས་ང་ལ་བསྒྲུབ་བྱ་གཏོགས་ཡ་ཡོད་མ་ར། དང་པོ་བར་དུ་དེ་ཨ་ནི་ཡོད་པ་དེ་ཧ་གོ་དགོས་ཡོད་ར། བར་དུ་ཧ་མ་གོ་ཡ་ཅིག་ལ་བར་དུ་སྔོན་དུ་སོང་ར་ཨ་ནི་སྐྱེ་བ་ཕྱི་མ་ཡོད། མ་རེད་མ་རེད། དེ་མ་རེད་ཟེར། དེ་ད་ལྟ་སྒང་ལ་ཞུས་ཚར་བ་ཡིན། དེ་ག་རེ་ཟེར་དགོས་རེད་ཟེར་དུས་རིག་པ་ཡིན་ཙང་། ཁོ་ལ་སྔ་མ་སོང་བའི་རིག་པ་ཅིག་འདུག་ཟེར་ལབ་ཀྱི་ཡོད་རེད་མ་གཏོགས་པའི་གི་དེ་ཡིན་རྒྱུ་མིན་རྒྱུ་བར་དུའི་རིག་པ་དགོས་རེད། དེ་ལས་ལྷག་རིག་པ་ཡོད་མ་རེད་ཟེར་དེ་སྒྲུབ་ཀྱི་ཡོད་མ་རེད་བ། ཁོ་ལ་རིག་པ་སྔ་མ་སྔོན་དུ་སོང་ཅིག་ཡོད་རེད་ཟེར། ཨོ་ཡོད་རེད། ད་དེ་སྒྲུབ་དགོས་ར། ད་དང་པོ་ཁོ་རང་མ་གོ་སྔོན་ལ་ཁོ་ལ་ཨ་ནི་སྐྱེ་བ་སྔ་མ་རིག་པ་སྔ་མ་ཅིག་ཡོད་པ་དེ་ཧ་གོ་དགོས་འདུག་དེ་དགོས་མ་རེད། དེ་དགོས་མ་རེད། ཨ་ནི་རིག་པ་སྔ་མ་རིག་པ་སྔ་མ་ཡོད་པ་དེ་གི་རྟོགས་དགོས་རེད་བ། རིག་པ་སྔ་མ་ཡོད་པ་དེ་དེའི་རྟགས་ལ་བརྟེན་ནས་ཁོ་རྟོགས་དགོས་རེད་མ་གཏོགས་དེའི་སྔོན་ལ་ག་པར་རྟོགས་བྱས་ཙང་ད་རིག་པ་སྔ་མ་དེ་རྟོགས་འགྲོ་དུས་ཙམ་ཁོ་གི་རིག་པ་སྔ་མ་རྟོགས་ཡག་གི་ཁོ་རང་བཀོད་ཀྱི་རེད་འདུག་གསུང་དགོས་ར། རྒན་གྱིས་ད་ལྟ་བར་དུ་གི་དེ་རྣམ་ཤེས་དེ། བསྒྲུབ་བྱའི་ཆོས་དེ་ད་འདི་རེད་བ། དེ་མ་གི་སྔར་གྱི་འདི་རེད་བ། སྔར་གྱི་རིག་པ་དེ་ལ་གོ། སྐྱེས་མ་ཐག་པའི་རིག་པ་དེ་ལ་དེ་རེད་བ། ད་ལྟའི་དཔེ་ཡི་སྟེང་དུ་འབབ་དགོས་ར། ད་ལྟའི་རིག་པ་དཔེ་ཡི་སྟེང་དུ། དེ་ད་འདི་རང་རེད་ཡ། རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་ཟེར་དེ་རེད་བ། འདི་རང་ཡིན་གྱི་རེད། དྲི་བ་ཞིག་བཏང་ཆོག། ཨོ་རིག་པ་སྔ་མ། རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་ཟེར་བ་འདི་རེད། བྱས་ཙང་ད་འདི་ངས་ད་གིན་ལབ་སོང་ཨ། འདི་ངས་ད་གིན་ཞུས་ཡིན། ག་རེ་ཟེར་དུས་སྒང་ལ་ཨ་ནི་དེ་ལ་ལུང་གི་སྒོ་ནས་སྒྲུབ་ཡ་གཅིག་དང་། རེད་བ། ལུང་གི་སྒོ་ནས་སྒྲུབ་ཡ་གཅིག་དང་ཨ་ནི་ཉམས་མྱོང་གི་སྒོ་ནས་སྒྲུབ་ཡ་གཉིས་ཡོང་གི་ཡོད་རེད། འགྲིག་གི་རེད་ལ། དེ་མ་ཡིན་ན། རེད་བ། ད་ལྟ་རྟགས་འདི་གི་ད་ལྟར་གྱི་རིག་པ་དཔེ་ཡི་སྟེང་དུ་རིག་པ་སྔ་མ་སྔོན་སོང་གྲུབ་རེད་མ་གཏོགས་དེ་མ་ཡིན་པ། དེ་ནི་བར་དོ་གི་རིག་པ་རེད། ད་དེའི་སྔོན་གྱི་རིག་པ་རེད་ཟེར་ནས་ལབ་ན་ཁྱེད་ཀྱིས་སྒྲུབ་རོགས་གྱིས། ད་ག་འདྲས་སྒྲུབ་དགོས་རེད། དེ་མ་ཡིན་པ། ཁྱེད་རྣམ་པ་གིས་སུ་ཡིན་ན་སྒྲུབ་རོགས་གྱིས་ད། དེ་འདྲ་རེད་ད། ད་ལྟ་འདིའི་སྐབས་སུ་མ་རེད། དེ་འགྲིག་འདུག། བསྒྲུབ་བྱ་གྲུབ་འགྲོ་ར། མཁན་པོ་ལགས། ཡང་ན་ནི་ཁྱེད་རྣམ་པ་གསུང་རོགས་གྱིས་རེད་བ། འདི་མེད་ན་འདི་མ་གཏོགས་འགྲོ་ས་ཡོད་མ་རེད། ངས་བསམ་ད་ལྟ་འདི་སྒང་ལ་བསྒྲུབ་བྱ་གྲུབ་འགྲོ་དགོས་ཡོད་ར། ད་ལྟ་འདི། རེད་རེད་རེད། རིག་པ་སྔ་མ་སྔོན་དུ་སོང་བ། འོ་ཡ། རིག་པ་སྔ་མ་སྔོན་དུ་སོང་བ་རྟོགས་ཚར་ནས་བཟུང་སྟེ་སྐྱེ་བ་སྔ་མ་རྟོགས་རེད་བ། རྟོགས་སོང་ན་རིག་པ་སྔ་མ་དེ་སྐྱེས་མ་ཐག་པའི་སྐྱེ་བོ་དེ་གཉིས་ཨ་མའི་གྲོད་ཁོག་ན་ཡོད་པའི་སྐབས་ཀྱི་རིག་པ་དེ་འདྲ་རེད་བ། དེ་སྐྱེ་བ་སྔ་མ་མ་རེད་བ། དེའི་བར་སྲིད་གང་གི་དེ་ནི་དེའི་སྐྱེ་བ་སྔ་མ་མ་རེད་བ། མ་རེད། དེ་མ་རེད། དེའི་རིག་པ་སྔ་མ་སྔོན་དུ་སོང་བ་དེ། རྒྱལ་མི་འདུག་རྒྱལ་མི་འདུག། རིག་པ་སྔ་མ་སྔོན་དུ་སོང་བ་ཡིན་པ་དེ་རྟོགས་དགེ་བཤེས་ལགས་ལ་སྐྱེ་བ་སྔ་མ་རྟོགས། ཁྱེད་རང་འགྲིག་གི་རེད་ད། དགེ་བཤེས་ལགས་ཁྱེད་སྒྲུབ་རོགས་གྱིས། ད་ག་འདྲས་སྒྲུབ་དགོས་རེད། དེ་མཁན་པོ་ལགས། ཨོ་དེ་རེད། མ་རེད་མ་རེད། དུས་ཚོད་འཕྲོ་བརླག་མ་བཏང་བ། ད་གིན་ངས་དྲི་བ་དེ་ཏོག་ཙམ་ར་འཕྲོད་མ་ང་ཚོའི་སྐྱེ་བ་སྔ་མ་གྲུབ་དུས་དེ་འགྲོ་དགོས་རེད་བ། ད་ལྟ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཞིག་རིག་པ་སྔ་མ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར་དེ་སྐྱེ་བ་སྔ་མའི་སྒྲུབ་བྱེད་ཡིན་མ་གཏོགས་གྲུབ་པའི་རིག་པ་མ་ཡིན་ཟེར་དགོས་རེད། སྒྲུབ་བྱེད་ཡིན་སྟངས་ག་རེ་ཟེར་ན། རིག་པ་ཐོག་མཐའ་རིག་པའི་ཐོག་མཐའ་ཐུག་མེད་གྲུབ་ཀྱི་ཡོད་རེད། ཡ་ཡ་ཟེར་ཕུ་ཤུ་ནས་ཐེ་ཡ་མེད་མཁན་ཞིག་ཐུག་གི་རེད། མ་རེད། དེ་བྱས་ན་སྐྱེ་བ་སྔ་མ་ཏག་ཏག་ཐོབ་ཐུབ་ཀྱི་རེད། ད་ལྟ་ཨ་མའི་གྲོད་ཁོག་ནང་དང་བར་སྲིད་ལབ་ན་ཏག་ཏག་འགྲིག་གི་ཡོད་མ་རེད། ཡིན་ལ། མ་རེད། འདི་ནི་རིག་པ་འདི་གི་སྐྱེ་བ་སྔ་མ་གྲུབ་མ་རེད་མ་རེད། མ་རེད་པས། སྒྲུབ་བྱེད་ཀྱི་རིག་པ་ཡིན་ཀྱང་གྲུབ་པའི་རིག་པ་མ་ཡིན། རིག་པ་སྔ་མ་སྔོན་སོང་དེ་དགོས་རེད་པ། བྱས་ཙང་། རིག་པ་སྔ་མ་སྔོན་དུ་འགྲོ་བ་སྒྲུབ་དགོས་རེད་ད་སྒྲུབ་དགོས་མ་རེད། རིག་པ་སྔ་མ་སྔོན་སོང་གྲུབ་པ་དེ་སྐྱེ་བ་སྔ་མ་གྲུབ་པ་མ་རེད། སྐྱེ་བ་སྔ་མའི་སྒྲུབ་བྱེད་ཀྱི་རིག་པ་རེད། མ་རེད། རྒན་ལགས། རྒན་ལགས། མདོར་ན་ཐ་སྙད་ཙམ་ཡིན་གྱི་རེད། ད་ཁྱད་པར་ཅན་གྱི་ རྒན་ལགས། རྒན་ལགས། ད་རིག་པ་སྔ་མ་སྔོན་དུ་འདི་རང་རེད་མ་གཏོགས་དེ་མ་ཡིན་པ་རྟགས་ཟེར་ཡ་དེ་ཡོད་མ་རེད། ད་ཐ་སྙད་ཙམ་ཡིན་གྱི་རེད། དེ་མ་ཡིན་པ་ཡིན་ན་དྲི་བ་ཅན། ད་ལྟ་དཔེ་བཀོད་ཡ་ཅིག་འདུག་དཔེ་དེ་ད་ལྟའི་རིག་པ་དེ་བཀོད་ཀྱི་འདུག་ད་ད་ལྟའི་རིག་པ་དེའི་སྟེང་དུ་ཨ་ནི་རིག་པ་སྔ་མ་སྔོན་དུ་སོང་བ་གྲུབ་པ་ཙམ་ཞིག་གིས་སྐྱེ་བ་སྔ་མ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཨ་མའི་ཁོག་པ་ནང་ལ་ད་འབྱུང་མ་ཐག་པའི་རྣམ་ཤེས་ཤིག་འདུག་ཨོ་དེས་ད་རིག་པ་སྔ་མ་སྔོན་དུ་སོང་བ་དེ་མ་གྲུབ་པ་དེ་སྐྱེ་བ་སྔ་མ་སྒྲུབ་ཐུབ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། བྱས་ཙང་དེའི་རིག་པ་སྔ་མ་སྔོན་དུ་སོང་བ་གྲུབ་པ་དེ་རིག་པ་སྔ་མ་ཟེར་ཡ་དེ་ཡང་སྐྱེ་བ་སྔ་མ་གི་ཤེས་པ་དེ་བཞག་དགོས་ར། དེ་ཁྱོད་རང་ཡིན་ད། སྐྱེ་བ་སྔ་མ་དེ་བཞག་དགོས། སྐྱེ་བ་སྔ་མ་དེ་བཞག་དགོས་ར། ཁོ་རང་ཡིན་ད། ཁོ་དེ་ཅི་ནས་བཞག་སོང་། འདི་རང་རེད་བ། དྲི་བ་བཏང་ན་ཁྱེད་རང་ཡིན་ད། ཁྱེད་རང་དེ་ཅི་ནས་བཞག་སོང་། དྲི་བ་གཅིག་དྲི་བ་གཅིག་དྲི་བ་གཅིག་ཡོད་རེད་བ། ད་ལྟ་ད་སྤྱིར་བཏང་གི་དྲི་གཞི་ཅིག་ཆེན་པོ་ཡིན་ཙང་ཨ་ནི་ཡག་པོ་ཞིག་ཧ་གོ་མ་ཐུབ། དེ་ནས་ཀློག་ཡག་མ་བྱུང་། ཡིན་པ་ཡིན་ན་ད་ང་ཚོས་ནམ་རྒྱུན་ཡོངས་གྲགས་ཐོག་ཨ་ནི་ཕར་ཚུར་ཅིག་དོགས་པ་བྱེད་བསྡད་ད། དེ་རིང་ཁ་སང་ཡང་ཅིག་ཚན་རིག་དང་མཉམ་དུ་ང་ཚོས་ཅིག་བགྲོ་གླེང་བྱེད་ཡ་ད་དེ་འདྲས་ཀྱི་ཨ་ནི་བས་ད་ཅིག་དོགས་པ་མ་སོང་མང་པོ་སླེབས་ཡོད་རེད་བ། འོ་འདུག་སེ་རེད། དེ་འདྲས་ཡིན་ཙང་ཨ་ནི་ད་ལྟ་ཁྱེད་རང་གིས། ད་ལྟའི་སེམས་ཀྱི་ཉེར་ལེན་ནི་སྐྱེ་བ་སྔ་མའི་སེམས་ཀྱིས་བྱས་པ་དང་ལུས་ཀྱི་ཉེར་ལེན་ནི་ཕ་མའི་ཁུ་ཁྲག་གིས་བྱས་པ་ཡིན་ཟེར་ནས་འདུག་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ད་སྤྱི་ཡོངས་ཀྱི་ཆ་ནས་བཤད་ཡིན་ན་ད་ལྟའི་སེམས་འམ་རྣམ་ཤེས་ཀྱི་ཨ་ནི་པའི་རིགས་འདྲ་སྔ་མ་དེ་སྐྱེ་བ་སྔ་མ་ལ་བརྟེན་ནས་བྱུང་བ་ཅིག་དང་། ད་ལྟའི་ལུས་ཀྱི་ཨ་ནི་པའི་ཉེར་ལེན་དེ་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་བ་ཅིག་རེད་ཟེར་འདུག་སེ་ལབ་ཡོང་དུས་ཙམ་པ་ལུས་སེམས་གཉིས་ཀྱི་ཉེར་ལེན་དེ། སྐྱེ་བ་སྔ་ཕྱི་སོ་སོ་ནས་ཟེར་ན་འགྲིག་གི་འདུག་གང་ལྟར་ལུས་ཀྱི་ཉེར་ལེན་དེ་སྐྱེ་བ་སྔ་མ་ལ་བརྟེན་ནས་མ་བྱུང་བ་ཅིག་སྐྱེ་བ་སྔ་མའི་ལུས་དེ་ད་ལྟའི་ལུས་ཀྱི་ཉེར་ལེན་མ་བྱས་པ་ཅིག་འདུག་སེ་ཡོང་གི་ཡོད་རེད་པས་ཟེར་ནས་འདུག་སེ་ཞུ་ཡ་གཅིག་ཡིན་རེད་བ། ད་རྣམ་པར་གྱི་ཐོག་འགྲེལ་བ་རྒྱག་སྟངས་ཐོག་ནས་འདུག་སེ་རེད་པས་ཟེར་ཞུ་ཡ་གཅིག་ཡིན་རེད་བ། ཡིན་ན། ཨ་ནི་ང་ཚོས་མིག་གི་ལེའུ་གཉིས་པ་ནང་ལོགས་ལ་ཨ་ནི་ཚེ་འདི་ཉིད་ཀྱི་སྐྱེད་བྱེད་ལྔ་ལུས་ཅན་ཤེས་པའི་རྒྱུ་ཉིད་ཡིན་ཟེར་བའི་སྐབས་སུ། དཔེ་ཆ་ཁ་ཤས་ནང་ལོགས་ལ་ཨ་ནི་ང་ཚོའི་ཚེ་འདི་གི་སྐྱེད་བྱེད་ལྔ་དབང་པོ་དང་བ་ལ་སོགས་པའི་ལུས་ཀྱི་ཉེར་ལེན་དེ་སྐྱེ་བ་སྔ་མའི་གི་ཨ་ནི་པའི་ལུས་དེ་རེད་ཟེར་ནས་གསུངས་ཡོད་རེད་བ། འདུག་སེ་ཡིན་ཙང་བྱས་ཙང་ཀ་ནམ་རྒྱུན་བཤད་སྟངས་ནི། སྐྱེ་བ་སྔ་མ་སྒྲུབ་དུས་ཙམ་པ་ག་དུས་ཡིན་ན་ང་ཚོ་གཙོ་བོ་དེ་ཨ་ནི་རིག་པ་སྔ་མ་སྔོན་སོང་གཅིག་པུ་གིས་སྒྲུབ་དགོས་ཡ་མ་གཏོགས་ལུས་ཀྱི་རིགས་འདྲ་སྔ་མ་སྔོན་སོང་གང་ཡིན་ཐོག་ནས་སྒྲུབ་མི་ཐུབ་པ་གི་ཅིག་བསམ་ཚུལ་འདྲ་བོ་ཅིག་ཡོང་གི་འདུག་བ། བྱས་ཙང་དེའི་ཐོག་ལ་ཨ་ནི་དགོངས་ཚུལ་ག་རེ་ཡོད་ཟེར་ཞུ་ཡ་ཅིག་འདུག་སེ་ཡིན་རེད་བ། དེ་ནས་ད་ལྟ། ཡང་ད་ནི་རྒན་གྱིས་སྒྲུང་ཅིག་གསུངས་སོང་། དེ་ནང་བཞིན་གྱི་ད་ལྟ་ང་ཚོ་ཨ་ནི་གོང་ས་མཆོག་གི་ཨ་ནི་ངོས་ཀྱི་ཡོད་དེ་ངོས་ཀྱི་མི་མང་ནང་ད་ག་རང་ཡོད་རེད། མངའ་རིས་རིན་པོ་ཆེའི་མཛད་རྣམ་ནང་ལོགས་ལ་རེད་བ། མངའ་རིས་རིན་པོ་ཆེ་སྐུ་སྐྱེ་སྔ་མ་དེ་ཡང་དེ། ཨ་མ་རྗེ་བཙུན་པད་མ་ལགས་འོག་ལ་སྐྱེས། དེ་ནས་གྲོངས། དེ་ཡང་རྒྱུ་སོགས་གྲོངས་ཡ་ཡིན་པ་དེའི་ལུས་ཀྱི་རྟགས་རྒྱབ་སྐྱེ་རྟགས་དེའི་སྐྱེ་བ་ཕྱི་མ་ཟེར་ན་འགྲིག་འདུག་མངའ་རིས་རིན་པོ་ཆེ་རང་ལ་ཡོད་ཡ་གི་དེ་འདྲ་ཡིན་ཙང་བྱས་ཙང་། སྔ་མའི་ལུས་དེ་ད་ལྟའི་ལུས་ལ་འགྲོ་གི་ཡོད་ཡ་ཅིག་གོང་ས་མཆོག་མཛད་རྣམ་ན་ཡོད་རེད། ད་ངས་ཏག་ཏག་ཁ་ཐུག་གསལ་བོ་ལབ་ཡ་མེད་ལས་གང་ལྟར་ཡོད་ཐག་ཆོད་ཡོད་རེད་བ། ཨོ་འདུག་སེ་ཡིན་ཙང་བྱས་ཙང་ཀ་ལུས་ཀྱི་ཨ་ནི་པའི་ལུས་སེམས་གཉིས་ཀའི་སྐྱེ་བ་སྔ་མའི་ལུས་སེམས་གཉིས་ཀ་དེ་ཚེ་འདི་ལ་ཡོང་ཡ་ཡོད་ཨ། དེ་འདྲ་བྱུང་གི་འདུག་དེའི་ཐོག་ལ་ཨ་ནི། དགོངས་ཚུལ་ག་རེ་ཡོད་ན་ཟེར་འདུག་ཅིག་ཡིན། དེ་ནས་ཡང་རྒྱུ་འབྲེལ་བ་ཅི་ཡོད་ད་ལྟ་འདི་ལ། ཨ་ནི་ང་ཚོའི་རྣམ་ཤེས་དེ་རང་གི་སྐྱེ་བ་སྔ་མ་མ་གཏོགས་ཕ་མའི་རྣམ་ཤེས་ལ་ཨ་ནི་འབྲེལ་བ་མེད་ཨ་ཅེ། ད་ལྷན་ཅིག་བཤད་རྒྱུ་འདྲ་བོ་བྱེད་ཀྱི་ཡོད་ན་མེད་ན་མ་གཏོགས། ཡང་ང་ཚོའི་མིག་གི་བཤད་རྒྱུན་ནང་ལོགས་ལ། ཕ་མ་རིགས་བཟང་བ་ཡིན་ཙང་བློ་རིག་བཀྲ་བ། ཕ་མ་བློ་ཁོག་ཆེ་བ་ཡིན་ཙང་བུ་ཡང་བློ་ཁོག་ཆེ་བ། གཤིས་སྤྱོད་དང་བསམ་བློ་བཏང་སྟངས་གང་གི་ཆ་ནས་ཡིན་ན། ཨ་ནི་བུ་དང་ཨ་ནི། ཕ་མ་དང་འདྲ་བའི་ཁྱད་ཆོས་མང་པོ་ཅིག་ཡོད་རེད། ཁྱད་པར་དུ་ཡོད་མ་རེད་བ། བྱས་ཙང་ཡིན་ཙང་དེའི་ཐོག་ལ་འགྲེལ་བཤད་ག་འདྲ་ཞིག་རྒྱབ་དགོས་རེད་ཟེར་འོ་ཐུག་ཞུ་ཡ་ཡིན། ད་ལྟ་ཁྱེད་ཀྱི་དྲི་བ་དང་པོ་དེ། ག་རེ་ཟེར་རེད། ང་ཚོ་གི་ཤེས་པ་དེ་ནི་སྔ་མ་སྔོན་སོང་ཅིག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་གཟུགས་ཀྱི་ཕུང་པོ་དེ་ནི་སྔོན་སོང་ཡིན་པ་ཅིག་སྐྱེ་བ་སྔ་མ་ནས་ལས་པ་ཡིན་པ་ཅིག་ད་སྒྲུབ་ཐུབ་མི་ཐུབ་ཀྱི་རྣམ་གཞག་དེ་ཅིག་གསུངས་སོང་། ད་འདི་ལ་འདི་རེད་ཤག་ག་རེ་ཟེར་རེད། སྤྱིར་བཏང་གི་ཨ་ནི་ད་ལྟ་དབང་པོ་དང་ཨ་ནི་དེ་ཚོའི་གི་ད་སེམས་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། འོ་དེ་ཚོ་གི་རིགས་དེ་ཨ་ནི་སྐྱེ་བ་སྔ་མའི་གི་དཔེར་ན་བར་དོའི་གི་ཨ་ནི་གནས་སྐབས་ཀྱི་དབང་པོ་ཀུན་ཚང་བ་དབང་པོ་དེ་དག་ཐམས་ཅད་ཀྱི་ཨ་ནི་རྒྱུ་བྱས་ནས་ཨ་ནི་ད་ལྟ་གི་ག་རེ་ཟེར་རེད། དབང་པོ་དེ་ཚོ་གྲུབ་ཀྱི་ཡོད་རེད་ཟེར་ནས་དེ་གསལ་པོ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་ཨ་ནི་ང་ཚོའི་ད་ལྟ་གི་ཨ་ནི་མིག་གི་ཕུང་པོ་གྲུབ་པའི་གི་ཨ་ནི་རྡུལ་རྫས་ཟེར་གྱི་ཡོད་རེད་བ། ད་དེ་ཚོ་གི་རིགས་དེ་ཚང་མ་ཨ་ནི་ག་རེ་ཟེར་རེད། ཡ་གི་ད་སྐྱེ་བ་སྔ་མའི་གི་ཨ་ནི་ང་ཚོ་ལ་ག་རེ་ཡོད་པ་དེ་མར་ཡོང་གི་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། དེ་གི་ཆ་ནས་ཨ་ནི་ད་ཤེས་པ་ཡིན་ན་ཨ་ནི་ཤེས་པ་གི་ད་ལྟ་རྒྱུན་དངོས་གནས་དེ་ཨ་ནི་སྔ་མ་ག་རེ་ཡོད་པ་དེ་ད་ག་རང་ད་ལྟ་དེ་ལ་སླེབས་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་གཟུགས་དེ་ཨ་ནི་དེ་འདྲའི་ཆགས་ཀྱི་མེད་པ་ཡིན་ཙང་ཨ་ནི་དེ་གི་ཆ་ནས་ཨ་ནི་ག་རེ་ཟེར་རེད། གཟུགས་དེ་ཨ་ནི་གཙོ་བོ་ད་ད་ལྟ་ང་ཚོ་ང་རང་ཚོ་གི་ཕུང་པོ་གི་ཉེར་ལེན་གྱི་རྒྱུ་དེ་ཨ་ནི་གཙོ་བོ་ད་ཕ་མའི་ཁུ་ཁྲག་ལ་བཞག་ཡ་དེ་རྒྱུ་མཚན་དེ་རེད་ཟེར་ཞུ་ཡ་ཡིན། དྲི་བ་ཆུང་ཆུང་ཞིག་ཡོད། སྤྱིར་བཏང་ན་གཞལ་བྱའི་གནས་གསུམ་འདྲ་བོ་བྱ་གི་འདུག་མཐོང་བ་དངོས་རྒྱུ། འབྱུང་ས་འགོག་རྒྱུ། ཤིན་ཏུ་འགོག་རྒྱུ་ཟེར་བ། ཨ་ནི་ཤིན་ཏུ་འགོག་རྒྱུ་དེ་ལ་ད་ལྟ་སྐྱེ་བ་སྔ་ཕྱི་ཚོགས་ཡོད་མེད་དེ་ཤིན་ཏུ་འགོག་རྒྱུ་ལ་བྱ་གི་འདུག་ཨ་ནི་ཤིན་ཏུ་འགོག་རྒྱུ་ལ་སྐྱེ་བ་སྔ་ཕྱི་ཚོགས་ཤིན་ཏུ་བཞག་ཡོང་དུས་རེད་བ། ལྐོག་གྱུར་གྱི་རིགས་དེ་ད་ལྟ་སྔོན་ལ་ཨ་ནི་མི་སྣང་བ་མ་ཡིན་པའི་རྟགས་ཡང་དག་ལ་དེ་གཅིག་བཀོད་སོང་། སྐྱེ་བ་སྔ་ཕྱི་ཡོད་མེད་དེ་ཤིན་ཏུ་ལྐོག་གྱུར་དེ་མི་སྣང་བ་མ་ཡིན་པའི་རྟགས་ཡང་དག་ལ་ཨ་ནི་མི་སྣང་བ་མ་ཡིན་པའི་རྟགས་དང་དགག་བྱ་ལ་བཀོད་སྟངས་དེ་བཞག་གི་འདུག་དེ་ནས་སོང་ཙང་ད་ལྟ་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་ཀྱི་ང་ཚོ་རིགས་པ་བཏང་ཡོང་དུས་རོ། ད་ལྟ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་བུ་ཆོས་ཅན་ཟེར་བ། སྐྱེ་བ་རིག་པ་སྔ་མ་སྔོན་དུ་སོང་སྟེ། ད་ལྟའི་རིག་པ་དཔེར་ན་རིག་པ་ཡིན་པའི་དཔེར་ན་ད་ལྟ་བའི་རིག་པ་ཞིག་ན་ཡིན་དོ། སོང་ཙང་འདི་ཡི་རོ། ད་ལྟ་ནས་ད་ལྟ་བའི་ནས་རིག་པ་ལ་དཔེ་ཆ་བཞག་ན་སྐྱེ་བ་སྔ་མ་གི་རིག་པ་ཡོད་པ་སྒྲུབ་བྱེད་ཡོད་པ་མ་གཏོགས་རོ། ད་འདི་གི་མ་ལབ་རྗེས་དཔག་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཡོད་པ་རྟོགས་ཡ་མེད་མཁན་འདྲ་བ་ཅིག་རོ། ག་ཅི་ན་ཤིན་ཏུ་ལྐོག་གྱུར་རོ། ཤིན་ཏུ་ལྐོག་གྱུར་རིགས་དེ་ལུང་གི་ཚད་མ་ལ་བརྟེན་ནས་མ་གཏོགས་ཨ་ནི་རྗེས་དཔག་ལ་བརྟེན་ནས་རྟོགས་ཡ་མེད་པ་འདྲ་བ་ཅིག་ཆགས་འགྲོ་གི་འདུག་སོང་ཙང་རོ། འདི་ལ་བརྟེན་ནས་ད་ཏག་ཏག་འགྲོ་ཡི་གི་རེད། དེ་ལ་ཡ་དེ་པོ་ཡིན་ཏེ། དེ་ད་ལྟ་འདི་རེད། སྐྱེ་བ་སྔ་ཕྱི་སྒྲུབ་པ་དེ་ལ་སྤྱིར་བཏང་གི་ང་ཚོ་ད་སྒྲུབ་བྱེད་ཀྱི་ཆ་ནས་ཨ་ནི་གསུང་གི་ཡོད་རེད་བ། ད་སྤྱིར་བཏང་ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་གཙོ་བོ་སྒྲུབ་བྱེད་ཀྱི་ཆ་ནས་གསུང་གི་ཡོད་རེད་བ། ད་སྒྲུབ་བྱེད་ཀྱི་ཆ་ནས་གསུང་ཡོང་དུས་སྒང་ལ་ལུང་ཙམ་དང་ཨ་ནི་དེ་འདྲས་ལ་མ་གཏོགས་པའི་གི་ད་དངོས་སྟོབས་ཀྱི་སྒྲུབ་བྱེད་མེད་མཁན་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་ཤིན་ཏུ་ལྐོག་གྱུར་རེད་ཟེར་ནས་འོ་འདི་གསུང་གི་ཡོད་རེད་བ། དེ་བྱེད་དུས་སྒང་ལ། དཔེར་ན་ང་ཚོ་ལུང་དང་ཨ་ནི་ད་ག་རེ་ཟེར་མྱོང་བ་དང་ཨ་ནི་དེ་འདྲའི་ལ་བརྟེན་པའི་རྟགས་ལ་བརྟེན་པའི་སྒོ་ནས་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་ཡང་ཅིག་གི་ལུང་དང་ཨ་ནི་ཉམས་མྱོང་དང་ཨ་ནི་དངོས་མཐོང་གི་ད་དཔེ་དང་ཨ་ནི་དེ་འདྲའི་གང་ཡང་མེད་པའི་སྒོ་ནས་ཨ་ནི་ཡང་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཀྱི་ཡོད་ན་ཨ་ནི་དངོས་སྟོབས་རིགས་པ་ཅིག་གིས་ཨ་ནི་སྒྲུབ་ཐུབ་ཡ་ཡོད་མ་རེད་ཟེར། འོ་དེ་འདྲའི་གི་ཁྱད་པར་བཞག་ན་མ་གཏོགས་སྤྱིར་བཏང་གི་ཨ་ནི་ག་རེ་ཟེར་རེད། སྐྱེ་བ་སྔ་ཕྱི་དེ་ཨ་ནི་རིགས་པའི་སྒོ་ནས་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་ལབ་ན་དེ་ཡོང་ཡ་མེད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ཚད་མའི་གཞུང་ལུགས་མང་པོ་ཅིག་གི་ནང་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཟེར་ནས་རིགས་པ་བཀོད་བསྡད་ཀྱི་ཡོད་རེད་བ། ད་འདི་གི་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ང་ཚོས་ད་སངས་རྒྱས་ཀྱིས་ཨེ་འདྲ་གསུངས་ཡོད་རེད་ཟེར་ཡ་གཅིག་པུ་རེད་མ་གཏོགས་ད་ཕན་ཐོགས་མེད་དེ་ག་འདི་འདྲའི་ཆགས་འགྲོ་གི་འདུག་ཨ། འོ་འདི་སོང་ཙང་ཨ་ནི་དེ་ལ་སྒྲུབ་བྱེད་འགྲོ་མཁན་ཅིག་དང་མ་འགྲོ་མཁན། སྒྲུབ་ཐུབ་མཁན་ཅིག་དང་མ་ཐུབ་མཁན། ད་དེ་འདྲའི་གི་ཨ་ནི་རྣམ་པ་མང་པོ་སླེབས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་སྐྱེ་བ་སྔ་མ་དང་ཕྱི་མ་སྒྲུབ་པའི་དེ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཨ་ནི་དེ་སྒྲུབ་ཀྱི་ཡོད་རེད་བ། ཁ་པར་དེ་ཡར་ཙམ་བྱ་དང་། ཨ་ལས། ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པའི་དེ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར། དེ་འདྲས་གསུང་གི་ཡོད་རེད་བ། ད་ད་ལྟ་དཀའ་ངལ་ག་རེ་ང་རང་ངོས་ནས་བསམ་ཚུལ་འདྲ་བོ་ཞུས་པ་ཡིན་ན། དེ་གི་རིགས་པ་དེ་རིགས་པ་བཏང་ས་གཙོ་བོ་དེ་འདི་རེད་བ། རྒྱང་འཕེན་པ་རེད་བ། རེད་བ། ཡིན་པས་ནི་རྒྱང་འཕེན་པ་གིས་དང་པོ་ལུས་དང་ཤེས་པ་གཉིས་ཀྱི་འབྲེལ་བ་བྱེད་རེད་བ། འབྲེལ་བ་དེ་ག་རེ་འདོད་ཀྱི་འདུག་ཟེར་ན། ཨ་ནི་ཆང་དང་ཆང་གི་རོ་ནང་བཞིན། ཨ་ནི་རྩིག་པ་དང་རྩིག་པའི་རི་མོ་ནང་བཞིན། ཨ་ནི་སྒྲོན་མེ་དང་སྒྲོན་མེའི་འོད་ནང་བཞིན་ཟེར་དུས་ཙམ་པ། ཨ་ནི་ག་སོགས་ར་ཤེས་པ་དང་ཨ་ནི་ལུས་གཉིས་བརྗོད་ར། ད་ང་རང་ཚོའི་ལུས་གཉིས་དེ་ག་རེ་ཟེར་ན་བདག་གཅིག་འབྲེལ་གྱི་འབྲེལ་བ་ནང་བཞིན་གསུང་གི་འདུག་བ། ཤེས་པ་ལས་རྫས་ཐ་དད་པའི་གྱུར་པའི་གི་ག་སོགས་ལུས་ལས་རྫས་ཐ་དད་གྱུར་པའི་གི་ཤེས་པ་ཅིག་འདི་ནང་ལ་ཡ་གསལ་པོ་ཅིག་གསུང་གི་མེད་པ་འདྲ་ཞིག་འདུག་ར། གསུང་གི་ཡོད་ན་གང་ཞིག་རེད་བ། དེ་བྱས་ད་ད་ལྟ་ང་རང་ཚོའི་རིགས་པ་སྔ་མ་མཚམས་སྦྱར་དང་མ་སྦྱར་ས་དེ་དང་པོ་ཁོ་རང་ལ་ཡ་རིགས་པ་ཡོད་མེད་ཀྱི་སྒྲུབ་བྱེད་ག་རེ་རེད་བ། ལུས་ལས་ཐ་དད་རྫས་ཐ་དད་པའི་གི་རིག་པ་གཅིག་དེ་ཡང་རིག་པ་དེ་ཡང་རིགས་རྒྱུན་སྔ་མ་ལ་འགྲོ་བསྡད་མཁན། རིགས་རྒྱུན་སྔ་མ་ནས་མར་སླེབས་མཁན། ཨ་ནི་སྒང་ལ་ཡང་ཐུག་ས་ཡོད་རྒྱུ། འོ་དེ་འདྲས་ཅིག་རིག་པ་ཅིག་ཨ་ནི་སྒྲུབ་བྱེད་ག་རེ་ཡོད་རེད་པས། དཔེ་ཆ་བཞག་པ་ཡིན་ན་སྔ་མ་ཡིན་ན་ད་འགྲིག་གི་ཡོད་ས་རེད་བ། ད་ལྟའི་སྤྱི་ཚོགས་ནང་ལ་དཔེ་ཆ་བཞག་ན་ཚན་རིག་པའི་གི་ཀོན་ཤེས་ནེས་ལབ་བྱས། ཨ་ནི་ཀླད་པའི་གི་ཨ་ནི་ག་སོགས་རེད། བྱེད་ལས་ཅིག་ལ་མ་གཏོགས་པའི་ཨ་ནི་ལུས་ལས་རྫས་ཐ་དད་གྱུར་པའི་གི་རིག་པ་ཅིག་ཁས་ལེན་གྱི་ཡོད་མ་རེད་བ། ད་དེ་བྱེད་དུས་ཙམ་པ་ད་ལྟ་ང་རང་ཚོ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཨ་ནི་སྐྱེ་བ་ག་སོགས་རེད། འོ་དེ་སྐྱེ་བ་སྔ་མ་དེ་འདི་ཟེར་ཆོག་ར། རིག་པ་དེ་རྟགས་ཡང་དག་འགྲོ་བ་ལ་རེད་བ། རྟགས་ཡང་དག་འགྲོ་བ་ལ་དང་པོ་རིག་པ་དེ་སྒྲུབ་དགོས་ཀྱི་འདུག་བ། རེད་རེད་རེད། ད་འདི་འདི་རེད་ཤག་རེད། ད་ང་རང་ཚོ་ད་ལྟ་ཁྱེད་རང་གིས་གཅིག་གསུང་ཡས་དེ་འདི་རེད་ཤག་ད་སྔ་མ་ཡིན་ན་ད་ག་རེ་ཟེར་རེད། ཤེས་པ་ལས་འདི་རྫས་གྲུབ་ལས་ལོགས་སུ་གྱུར་བའི་རྡུལ་གྲུབ་ལས་ལོགས་སུ་གྱུར་བའི་གི་ད་ཤེས་པ་ཅིག་ཡོད་ཟེར་ན་འགྲིག་གི་ཡོད་རྒྱུ་རེད། ཡིན་ན་ཡང་ད་དེང་སང་ཚན་རིག་པ་དང་དེ་ཚོའི་ངོས་ལ་ཁོ་རང་ཚོའི་གི་ཨ་ནི་ཤེས་པ་ཟེར་ཡས་དེ་ཟེར་ན་འདྲ། ད་གང་ལྟར་སྟངས་འཛིན་བྱེད་མཁན་དེ་ཚང་མ་ཨ་ནི་ཀླད་པའི་གི་ཆ་ནས་བྱེད་ཀྱི་ཡོད་རེད། འོ་དེ་བྱེད་དུས་སྒང་ལ་ད་དེ་ལ་ཨ་ནི་དེ་ལས་ལོགས་སུ་གྱུར་བའི་ཤེས་པ་ཅིག་ག་འདྲས་ཁས་ལེན་གྱི་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད་བ། ད་དེ་བྱེད་དུས་དེ་ལ་ཨ་ནི་དེང་སང་ཚན་རིག་པ་ཟེར་ནས་རྒྱུག་པ་ལེབ་རྒྱབ་བྱས་ན་འགྲིག་གི་ཡོད་ས་མ་རེད། ད་དེང་སང་ཚན་རིག་པ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཀླད་ཆེན་ལས་ལོགས་སུ་གྱུར་པའི་གི་ཨ་ནི་གཟུགས་མེད་ཀྱི་ཆོས་ཅིག་ང་རང་ཚོ་ཕུང་པོའི་ནང་ལ་ཡིབ་ནས་ཡོད་རེད། ད་འདི་དཔེ་རྙོག་དྲ་ཚ་བོ་ཞིག་རེད། ད་འདི་ང་ཚོ་ལས་སླ་པོ་ཤེས་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་བཤད་མཁན་མང་པོ་ཡོད་རེད། འོ་འདི་བྱེད་དུས་སྒང་ལ་ཨ་ནི་དེ་ནང་བཞིན་ཅིག་གི་ད་འདི་ནང་ལ་ངས་རིགས་པ་མང་པོ་ཅིག་སྤྱིར་བཏང་བཀོད་ཡོད། དེ་ཚོ་གི་རིགས་དེ་ལ་ཨ་ནི་ཀླད་ཆེན་མེད་པའི་གི་མི་ལ་ཨ་ནི་རྣམ་དཔྱོད་དང་ག་རེ་ཡིན་ན་ཚང་མ་ཡོད་བསྡད་པ། དབུགས་མེད་པའི་མི་ལ་ཡང་འགྲོ་བསྡད་མཁན་དེ་འདྲའི་མང་པོ་མཐོང་གི་ཡོད་དུས་སྒང་ལ་ད་འདི་ཚོ་གི་རིགས་པ་མང་པོ་ཅིག་གི་ཆ་ནས། ད་ཚན་རིག་པ་ཁོ་རང་གི་སྤྱི་ཡོངས་ཀྱི་ཨ་ནི་ད་ཚན་རིག་པའི་འདི་ཚང་མ་གི་ཁས་ལེན་དགོས་ཡ་གཅིག་ད་ཁག་པོ་རེད་དེ། ཡིན་ན་ཡང་ཚན་རིག་པ་ཡིན་མཁན་གྱི་ཡང་ཨ་ནི་དེ་འདྲའི་ཁས་ལེན་མཁན་མང་པོ་ཡོད་ས་རེད། འོ་འདི་བྱེད་དུས་སྒང་ལ་ཨ་ནི་དེ་ཚོ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ཡང་སྐྱེ་བ་སྔ་མ་སྒྲུབ་ཡ་དེ་ཡོང་བསྡད་ཀྱི་ཡོད་རེད་བ། འོ་འདི་བྱེད་དུས་སྒང་ལ་ཨ་ནི་ག་རེ་ཟེར་རེད། དེང་དུས་ཀྱི་ཨ་ནི་ཚན་རིག་པ་དང་རིག་གསར་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཡིན་རྒྱུ་མིན་རྒྱུ་ད་ཁོ་ཚོ་རྦད་ཆ་ཚང་བ་ཅིག་གི་ཨ་ནི་རྡུལ་ཕྲན་ལས་ལོགས་སུ་གྱུར་པའི་གི་ཨ་ནི་གསལ་རིག་གི་རྣམ་པ་ཅིག་རྩ་བ་ཁྱོན་ནས་ཡོད་མ་རེད་ཟེར་ནས། འོ་ཆ་ཚང་བ་གི་དེ་འདྲའི་གསུང་གི་ཡོད་ས་མ་རེད། ད་དེ་འདྲའི་ཡོད་མཁན་འདོད་མཁན་གི་ངོ་ལ་ཨ་ནི་ང་རང་ཚོ་ཕར་སྒྲུབ་ནས་འགྲོ་བ་ཡིན་ན་ཡང་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཡ་ཅིག་ཡོང་ས་རེད་བསམ་སོང་། འོ་དེ་འདྲའི་ཡོང་གི་འདུག་ཞུ་ཡ་ཡིན།